ཚང་མ་ལོ་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་ངེད་ཀྱི་ཡུ་ཊུབ་འདི་ནང་ལ་ཕེབས་པའི་མི་མང་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས་ལབ་ཀྱི་ཡོད། ད་ངེད་ཀྱི་ཡུ་ཊུབ་འདི་གསར་པ་རེད། ཨ་ནི་བྱས་ཙང་གསར་པ་འདི་ཡིན་དུས་ཙམ་པ་ནས་དང་པོ་ང་རང་གི་ངོ་སྤྲོད། ཨིན་ཊྲོ་ཌག་ཤན་བྱས་དེ་གི་དེ་ཡང་གལ་ཆེན་པོ་འགྲོ་མཐོང་སོང་། ག་ཡིན་ཟེར་ན་ཡང་འདི་སུ་ཡིན་མིན་ཧ་གོ་མ་ར། ཨ་ནི་ངའི་མིང་ཟླ་བ་བུ་ཁྲིད་རེད། ང་ཡང་གཞིས་ཆགས་ཨོ་རི་ས་རེད། ང་དེ་སྒང་ཏོག་ལ་མནའ་མ་རེད་ར། ཨ་ནི་ངེད་ཀྱི་ཡུ་ཊུབ་ཆེ་ནལ་འདི་གི་མིང་ལ་ག་རེ་རེད་ལབ་ན་སྒང་ཏོག་མིས་ལ་རེད་ཟེར་ར། ཨ་ནི་སྒང་ཏོག་མིས་ལ་གི་བཞག་དགོས་དེ་ཡང་རྒྱུ་མཚན་ཅིག་ཡོད་ར། མི་ཚང་མ་ཡུ་ཊུབ་སོ་སོ་གི་ཆེ་ནལ་འདི་བཞག་དགོས་དུས་ཙམ་པ་ནས་རྒྱུ་མཚན་ཅིག་ད་ཡོད་ནས་བཞག་གི་ཡོད་ར། ངེད་ཀྱི་ད་ལྟ་འདི་སྒང་ཏོག་མིས་ལ་འདི་རྒྱུ་མཚན་བཞག་དགོས་རྒྱུ་མཚན་དེ་སྒང་ཏོག་ནང་ལ་ད་ངེད་ཀྱི་ད་ལྟ་ང་རང་སོ་སོ་ཟླ་བ་བུ་ཁྲིད་ཡིན་ནའི་མི་གི་ངོ་ཤེས་དུས་ཙམ་པ་ནས་ཅིག་ཡོད་ར་བ། འདི་སུ་རེད་འདི་ག་རེ་མིང་ལབ་ཡ་ཅིག་ཡོད་ར་བ། འདི་ང་ཁོ་རང་ཚོ་གི་མིས་ལ་ལབ་ནས་ནི་ངོ་ཤེས་ཀྱི་ཡོད་ར་བ། མིས་ལ་འདི་ག་འདྲ་ཅིག་ཐོབ་རེད་ལབ་ན་ང་རང་ཚོ་གི་སྒང་ཏོག་ལ་ད་ག་ལབ་དགོས་རེད། སྒོར་གཞས་འདི་ཡིན་ཡང་ད་ལོ་ཁ་ཤས་ཀྱི་སྔོན་ལ་ད་སྒོར་གཞས་དར་རེད། ད་ཡིན་ནའི་ང་ཚོ་སྒང་ཏོག་ནང་ལ་སྒོར་གཞས་འདི་ད་དར་ཅིག་ལོ་གཉིས་ཕྱིན་གྱི་ཡོད་རེད། ཨ་ནི་ད་ལོ་གཉིས་ནང་སྒོར་གཞས་འདི་བསླབ་མཁན་འདི་སུ་རེད་ལབ་ན་ང་ར། འདི་བྱས་ནས་ཁོ་རང་ཚོ་གི་མི་མང་འདི་ཚོ་གི་ང་རང་ཚོ་གི་སྒང་ཏོག་ནང་ལ་ཡོད་པའི་བོད་པའི་མི་མང་མང་ཚང་མས་འདྲ་བོ་ལབ་ར། ད་ཚང་མས་ངོ་ཤེས་དུས་མིས་ལ་མིས་ལ་ལབ་ཀྱི་རེད། ཨ་ནི་མིས་ལ་ལབ་ཚར་རྗེས་ལམ་སང་འོ་མ་མིས་ལ་རེད་ལབ་སྒོར་གཞས་མིས་ལ་ལབ་ཀྱི་རེད་ཡོ། ད་ང་མཐོང་བ་ད་ཚང་མ་སྒོར་གཞས་དྲན་ཡས་འདྲ་བོ་ཡོ། འོ་དེ་འདྲ་ཡོད་ར། ཨ་ནི་ས་ཆ་འདི་མིང་སྒང་ཏོག་ར། འདི་བྱས་ནས་ནི་ངེད་ཀྱི་སྒང་ཏོག་མིས་ལ་ལབ་ནས་བཤད་པ་ར། ད་ང་རང་གི་ད་གཞས་མི་ལ་ལབ་དུས་ཙམ་པ་ང་རང་སོ་སོ་འདི་ག་ནས་ཤེས་པ་རེད་ལབ་ན། འདི་ང་རང་གི་ཊི་པ་ནས་ཤེས་ར། ད་འདི་ཊི་པ་ལབ་ན་ཧ་མ་གོ་ཡོད་མ་རེད། ང་རང་ཚོ་གི་རྡ་རམ་ས་ལ་ལ་ང་ཚོ་གི་བོད་པའི་གི་ཨ་ནི་ག་ལོ་གཞས་སྣ་འཁྲབ་སྟོན་ཡོད་ན་མེད་ན་འདི་གང་ག་ཕ་ནས་རྡ་རམ་ས་ལ་ནས་ཡོང་གི་ཡོད་ར་ཊི་པ། འདི་ཊི་པ་འདི་ལ་ང་ཚོ་གི་ག་འདྲས་བྱས་ནས་སྦྱངས་རེད་ལབ་ན་ང་ཚོ་ཤེས་རིག་གི་བརྒྱུད་ནས་སླེབས་རེད། སྔོན་མ་ང་རང་ཚོ་2010་སྐབས་སུ་ང་ཚོ་གི་ཨ་ནི་ཤེས་རིག་གི་ང་རང་ཚོ་ཟློས་གར་དགེ་རྒན་བུ་10་དང་བུ་མོ་10་སི་ལེག་བྱས་ནས་བདམས་ནས་ཨ་ནི་ང་ཚོ་གི་དེ་ཟློས་གར་དགེ་རྒན་ཟློས་གར་ནང་ལོགས་ལ་ཡོན་སྦྱོང་བྱེད་ག་བཏང་རེད། ཨ་ནི་བྱས་ཙང་འདི་གི་སྙིང་ཐག་པ་ནས་ཡང་ངེད་ཀྱི་ཤེས་རིག་དང་ཤེས་རིག་ལས་ཁུངས་དང་ཟློས་གར་གཉིས་ཀ་ལ་ངེད་ཀྱི་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ཡིན་རོ། ཁོ་རང་གཉིས་ཀྱི་བཀའ་དྲིན་ལ་ཨ་ནི་ང་ད་ལྟ་བར་དུ་ད་འདི་ག་མི་གི་གུས་ཞབས་བྱེད་དགོས་གུས་ཞབས་སྤྲད་དགོས་ཡ་དང་མི་གི་ག་རེ་ངོ་ཤེས་དུས་ཙམ་པ་ནས་མོ་ཟློས་གར་དགེ་རྒན་རེད་ལ་ངོ་ཤེས་ཡ་འདི་གང་ག་ང་ཤེས་རིག་དང་ག་རེ་ཟ་ཊི་པ་ནས་བྱུང་བ་རེད་བ། བྱས་ཙང་ཊི་པ་དང་ཤེས་རིག་གཉིས་ཀ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་རེད་བ། ང་སྒང་ཏོག་ལ་ད་སྒོར་གཞས་བསླབ་བྱས་ལོ་གཉིས་འགྲོ་གི་ཡོད་དུས་ཙམ་པ་ནས། ང་རང་ཚོ་སྒང་ཏོག་ལ་དཔེ་སྔོན་མ་ང་རང་ཚོ་བོད་པ་དང་ང་རང་ཚོ་གི་བོད་པ་དེ་ཚོ་ད་དཔེ་སྒང་ཏོག་ནང་ལོགས་ལ་བོད་པ་དེ་ཚོ་དཔེ་འདི་ང་རང་ཚོ་གི་ག་ལབ་དགོས་རེད། ང་ཚོ་གི་སྔོན་མ་ལབ་ཀྱི་ར་ནོར་ཐི་ཨིསྟ་གི་ལབ་དུས་ཙམ་པ་ནས་ཅིག་བོད་པ་ལ་འདི་མེད་སྐྱོ་རོ་ཞིག་འདུག་བ། ཡིན་ནའི་ཁོ་ཚོ་བོད་སྐད་མ་ཤེས་ན་དཔེ་ཁོ་རང་ཚོ་སྙིང་རྗེ་སེམས་པ་ནང་ལོགས་ནས་གང་ག་ག་ལབ་དགོས་རེད་དེ། བོད་པ་ལ་ད་འོ་འདི་བྱེད་དགོས་རེད། འདི་བོད་པ་དོན་དག་ལ་འདི་བྱེད་དགོས་རེད། ད་ང་ཚོ་བོད་སྐད་རྒྱབ་དགོས་རེད། ད་འདི་བོད་འདི་ཤེས་དགོས་རེད། ད་ལ་སེམས་ཤུགས་འདི་ད་ཁོ་རང་ཚོ་ལ་ཧང་སང་ཡག་འདུག་ར། ང་རང་ཚོ་གི་ད་འདི་ང་ཚོ་གཞིས་ཆགས་ཅིག་གི་ཡིན་པའི་ཐོག་ནས་ང་ཚོ་གི་ཧ་གོ་གི་ཡོད་ར། ད་ལྟ་གཞི་ནས་གཞན་པ་ང་ཚོ་སྔོན་ལ་འདི་སྒང་ཏོག་ནང་སླེབས་མེད་དུས་ཙམ་པ་ནས་ཧ་གོ་གི་མ་རེད། སྒང་ཏོག་ལབ་དུས་ནོར་ཐི་ཨིསྟ་རེད་ལབ་ན་ཁོ་ཚོ་སྣང་མེད་རོ་མཐོང་གི་འདུག་བ། འདི་མ་རེད་འདུག་ར། ཁོ་རང་ཚོ་ག་འདྲས་ཞིག་ལབ་ན་སྙིང་རྗེ་ད་བོད་སྐད་འདི་མ་ཤེས་པ་འདི་ག་རེ་ལབ་ན་ཁོ་རང་ཚོ་གཡས་གཡོན་ཚང་མ་ལུང་པ་ལབ་མཁན་འདི་ཁ་འཐོར་རེད་བ། ཁ་འཐོར་ཡིན་དུས་ཙམ་པ་ནས་གྲོང་པ་གཡས་གཡོན་གང་ག་ད་བོད་པ་གཅིག་པ་ཡོང་མ་རེད་བ། འདི་བྱས་ནས་ནི་ཁོ་རང་ཚོ་སྙིང་རྗེ་ད་སོ་སོ་གྲོང་པ་མཉམ་དུ་ལ་ག་རེ་སྐད་ཆ་འདི་ཡིན་ན་ཁོ་བཤད་དུས་ཙམ་པ་ཁོ་ཁ་ལ་གོམས་བསྡད་ཡོད་རེད་བ། འདི་བྱས་ནས་ཁོ་ཚོ་བོད་སྐད་མ་ཤེས་པའི་རྒྱུ་མཚན་འདི་རེད་བ། ཡིན་ནའི་ཁོ་རང་ཚོ་གི་བོད་པའི་སྒང་ལ་སེམས་ཤུགས་འདི་ཡང་ཁོ་རང་ཚོ་ཧང་སང་ཡག་འདུག་ར། སྒང་ཏོག་མི་ལ། ཨ་ནི་འོ་དུས་ཙམ་པ་ནས་ནི་སྒོར་གཞས་འདི་ང་ཚོ་གི་ད་ལོ་གཉིས་འགྲོ་དུས་ཙམ་པ་ནས། ང་ཚོ་གནས་དང་པོ་བོད་པ་ཞེ་དྲག་མེད་པ་འདྲ་བོ་ཡོད་ར། ཁ་འཐོར་ནས་བསྡད་ཀྱི་ཡོད་ར། སྒོར་གཞས་འདྲ་བོ་ད་ང་ཚོ་བོད་པའི་གི་འཁྲུངས་སྐར་ལབ་དུས་ཙམ་པ་ད་བོད་པ་གཅིག་འཛོམས་དུས་ཙམ་པ་ད་གཞིས་ཆགས་གཅིག་ལས་མང་ག་འདྲ་བོ་ཡོད་ར་ད། ཨ་ནི། ཐ་ན་ང་རང་འདྲ་བོ་ཡིན་ནའི་སྒོར་གཞས་ནང་ལ་གཞས་ལབ་དུས་ཙམ་པ་ད་ཉུང་མཐའ་ལ་མི་50་60་ཡོང་གི་རེད། ད་མི་གང་ག་འཛོམས་དགོས་ཡོད་རྐང་བཙུགས་སང་ཉིན་འདི་རེད་ཅིག་ལབ་དུས་ཙམ་པ་ནི་མི་90་100་དེ་འདྲ་འཛོམས་ཀྱི་རེད། ད་བྱས་ཙང་ང་ཁོ་ཚོ་མི་90་80་90་ཉུང་མཐའ་ལ་ང་ཚོ་གི་མི་60་60་ཟིན་གྱི་རེད། ད་ཡིན་ནའི་མང་ཆེ་ཚང་མ་འཛོམས་དུས་ཙམ་པ་ནི་80་90་ད་དེ་ཚོ་ལ་ལབ་ལབ་ལབ་ནས་ནི་ངེད་ཀྱི་མིང་ལ་ད་མིས་ལ་ལབ་ནི་ཁོ་རང་ཚོ་གི་ངོ་ཤེས་ཀྱི་ཡོད་ར། ང་ལབ་དུས་ཙམ་ལོ་གཉིས་ཁོ་རང་ཚོ་ད་སྒང་ཏོག་གི་སྒོར་གཞས་ཚོགས་པ་ལབ་ནི་ཡོད་རེད། ཁོ་རང་ཚོགས་གཙོ་དེ་བསྟན་འཛིན་ལགས་ལབ་ཀྱི་རེད། ཁོ་རང་གི་སེམས་ཤུགས་ཚ་པོ་ཡོད་རེད། ཨུ་ཚུགས་ཚ་པོ་ཡོད་རེད། ཁོ་རང་གི་དེ་བྱས། ངེད་ཀྱིས་ཁོ་རང་ཚོ་ལ་གཞས་དེ་བསླབ་བྱེད་དུས་ཙམ་པ་ད་གང་ལྟར་ལོ་གཉིས་ཕྱིན་སོང་། ང་ཚོ་སྒོར་གཞས་ཚོགས་པ་ལབ་ནི་ཡོད་རེད། སྒང་ཏོག་ལ་དེ་ང་ཚོ་ཧང་སང་ཡ་ད་ཨ་ཅག་ལགས་དེ་ཚོ་ཧང་སང་ཡ་ཡོད་རེད། གཞས་དེ་ཚོ་སྔོན་མ་ཤེས་ཀྱི་མེད་ནའི་ད་ལྟ་ད་ལོ་གཉིས་ཀྱི་ནང་ལོགས་ལ་ད་ཁོ་རང་ཚོ་ཧང་སང་ཡ་ཆགས་ཡོད་རེད། ད་ལྟ་ང་རང་གིས་ད་འདི་ཡུ་ཊུབ་འདི་ནང་ལོགས་ལ་ང་རང་ད་ལྟ་དང་པོ་དང་པོ་དེ་མ་ད་ག་རང་སོ་སོ་གཞས་དེ་གཅིག་གཉིས་ཅིག་འཁྲབ་རེད་བ། དེ་ནས་ང་ག་ལེ་ག་ལེ་ང་རང་གིས་ད་སོ་སོ་གི་འཛིན་གྲྭ་ཅིག་ཚུགས་ཡོད་རེད། ད་འཛིན་གྲྭ་དེའི་ནང་ལོགས་ལ་ཨ་ནི་སྤུ་གུ་དེ་ཚོ་ལ་བསླབ་དུས་ཙམ་སྤུ་གུ་ལ་ནས་ད་སྤུ་གུ་འཛིན་གྲྭ་ང་རང་གི་སི་ཊུ་ཌེན་ཊི་ལ་དེ་སྤུ་གུ་འདྲ་བོ་ཆགས་ཀྱི་ཡོད་ར། ང་རང་ཚོ་ཨ་ཅག་ལགས་དེ་ཚོ་འདྲ་བོ་ཡོད་རེད། ཨ་ཅག་ལགས་ཚོ་ལ་བས་ནི་ངེད་ཀྱིས་ད་གཞས་བསླབ་ནས། ཨ་ནི་ཁོ་རང་ཚོ་ལ་ག་རེ་ཟ། ག་པ་ག་པ་ས་ཆ་ཏོག་ཙམ་ཡག་ག་ཡག་ག་དེ་ཚོ་ལ་འགྲོ་ནས་ང་ཚོ་ཡུ་ཊུབ་ནང་ལ་འཁྲབ་དགོས་རེད་ད་ལབ་ནས། ད་ངེད་ཀྱི་ལབ་རྒྱུ་འདི་ལ་དེ་ཡང་སྡིངས་ཆ་ཞིག་དགོས་ར་འཁྲབ་ས། ངེད་ཀྱི་སྡིངས་ཆ་དེ་ང་ཡུ་ཊུབ་བཟོ་གི་རེད། ངས་འདི་ནང་ལོགས་འཁྲབ་དགོས་རེད་ད་ལོ་ལབ་ནས། ངེད་ཀྱི་ཡུ་ཊུབ་འདི་ནང་ལ་མ་འོངས་པ་ད་ཉི་མ་ཁ་ཤས་རྗེས་ལ་ཧབ་ཏ་གཅིག་གཉིས་རྗེས་ལ་ང་ཨ་ཅག་ལགས་ཚོ་གི་ཨ་ནི་གཞས་འཁྲབ་དུས་ག་རེ་ཟ། འཁྲབ་ཡ་དེ་ཚོ་བླུག་གི་ཡིན། བྱས་ཙང་ཨ་ནི་ད་ག་རེ་ཟ། ཨ་ནི་འདི་བྱས་ནས་ང་རང་ཚོ་གི་མི་མང་ཚོ་ལ་ཨ་ནི་སྒང་ཏོག་མིས་ལགས་ཀྱི་ཅེ་ནལ་ལ་ཨ་ནི་ག་རེ་ཟ། རྒྱབ་སྐྱོར་མུ་མཐུད་ནས་གནང་རོགས་གནང་། ང་རང་ཡིན་ནའི་ཨ་ནི་ཧབ་ཏ་ལ་ཉུང་མཐའ་ལ་གཅིག་ཨ་ནི་མང་མཐའ་ལ་གཉིས་གསུམ་ག་ཚོད་བྱུང་ན་རེད་བ། ཉུང་མཐའ་ལ་གཅིག་ངེད་ཀྱིས་བླུག་ཐུབ་ཡས་ཀྱི་ཐབས་ཤེས་བྱེད་ཀྱི་ཡིན། བྱས་ཙང་ཨ་ནི་མི་མང་ཚང་མ་ལོ་ལ་སྐུ་མཁྱེན། ཨ་ནི་སྒང་ཏོག་གི་མིས་ལགས་ཅེ་ནལ་དེ་ལ་ཨ་ནི་རྒྱབ་སྐྱོར་ཡག་པོ་གནང་རོགས་གནང་། མཐའ་མ་དེ་ལ་ག་རེ་ཟ། like, comment, share and subscribe ལགས་འདི་གནང་རོགས་གནང་། ད་འདི་ངས་མཐའ་མ་འགྲོ་ཆགས་ཀྱི་འདུག་ཡིན་ནའི་འདི་མཚམས་མ་ཆགས་སྔོན་ནས་ཨ་ནི་ངས་ཁྱེད་རང་ཚོ་ལ་ཨ་ནི་ཐུགས་བཞེད་ཆུང་ཆུང་ཅིག་ཨ་ནི་འབུལ་ལམ་ཞུ་རྒྱུ་ཡིན། ཨ་ནི་འདི་ཁྱེད་རང་ཚོ་ཨ་ནི་སྤྲོ་པོ་ཡོང་བའི་རེ་བ་ཡོད། ཨ་ནི་ཐུགས་རྗེ་གནང་། ལགས་སོ།